འགྲེང་བུ་ཨེ། ཨོ་ཏེ་ཤོ་ཨ། མ་གཅིག་གོ་ཁྱེད་ལ་དེ་གཅིག་འགག་སོང་། ཨོ་ཡ་བ་ད་འགྲིག་སོང་། ཨོ་དེ། ཨ་འགྲེང་བུ། ཨ་འགྲེང་བུ་ཨེ་བྱས། ད་འདི་མཇུག་ལ་ག་རེ། ཨ་ན་རོ་ཨོ། ཨོ་ཨ་ན་རོ་ཨོ། ཧ་གོ་སོང་མ་སོང་། ཨོ་ད་དེ་ད་ཡིན་ད། དེ་ད་ཚང་མ་མཉམ་དུ་བྱས་ན་ཨ་ཀི་གུ་སློབ་ཕྲུག་ཚང་མ་གཞན་པ་ཚང་མ་ཁྲིད་ཚར་ད་དེ། ཨ་ཀི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ར། ཨོ་ཡ་ད་ང་སློབ་ཕྲུག་འདི་ཅན་བསྟན་ཁ་ཐུག་བསྟན་འཛིན་དེ་ཡང་གཅིག་སླེབས་མ་སོང་། ཁོ་མིང་ར་ས་བསྟན་འཛིན། ཁོ་འགྲོ་སོང་། བསྟན་འཛིན་ཆོས་འཛོམས། ཡོན་ཏན། ཨོ་དེ་ཨ་དེ། ཡོན་ཏན། ཡོན་ཏན་ག་ཅི་སོང་། ཡོན་ཏན་དེ་རིང་མི་འདུག་ཡོན་ཏན་སླེབས་མེད་ཡིན་ས་རེད་ཡ། ཨོ་ཡ་ད་ཡིན་ད་འདི་ཡིན་ད་ང་ད་ང་ལ་ཨོ་རེད། པད་མ་ཆོས་སྒྲོན་ཐུགས་རྗེ་གནང་གི་གཅིག་བསྟན་འདི་བྱ་ཁྱེད་ལ་ལ། ཨོ་ཡ་ད་ཡིན་ད་པད་མ་ཆོས་སྒྲོན་དེ་ལྟ་དེ་ཁྱེད་ལ་དེ་ཀློག་ཤག་ཡག་པོ་བྲིས་འདུག་དེ་ལྟ་ཤོག་དེ། ཁྱེད་ལ་དེ་ཁྱེད་རང་གི་ག་རེ་ཀམ་པུ་ཊར་མཐོང་གི་འདུག་བ་དེ། དང་པོ་དེ་དང་ཡི་གེ་དང་པོ་ཞིག་དེ་ལ་ཨ་ཀི་གུ་ཨི། ཁྱེད་ལ་མཉམ་དུ་ཀློག་ཡིན་ད་པད་མ་ཆོས་སྒྲོན་ཀློག་ཤོག་ཁྱེད་ལ་མཉམ་ཀློག་ཤོག་པད་མ་ཆོས་སྒྲོན་ཁྱེད་ལ་མཉམ་ཀློག་ད་དང་པོ་དེ་ཨ་ཀི་གུ་ཨི། ཨ་ཀི་གུ་ཨི། ཨོ་དེ་ནས་ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨོ་ད་འདི་སློབ་ཕྲུག་གཞན་པ་ཚོ་ཏོག་ཙམ་སྒུག་རོགས་གནང་ར། ང་ཚོ་པད་མ་ཆོས་སྒྲོན་ཏོག་ཙམ་ཡང་དང་པོ་འཛིན་གྲྭ་ཆེ་རེད་བ། ང་ཚོ་མཉམ་དུ་མ་འགྲོ་ན་ཡང་དེ་འབྲི་ཐུབ་ཀྱི་མ་རེད། དེ་ད་པད་མ་ཆོས་སྒྲོན་ད་པད་མ་ཆོས་སྒྲོན་སྐར་མ་གཅིག་ལྟ་གནང་ཨ། ད་དང་པོ་དེ་ཨ་ཀི་གུ་ཨི་ག་འདྲས་སླེབས་རེད་ཟེར་ཏེ། དེ་འདི་ཨ་ཀི་གུ་ཨི་རེད་བ། འདི་ག་འདྲས་སླེབས་རེད་ཟེར་ན་ཨ་སྒང་ལ་ཨེ་ནི་ཀི་གུ་བྲིས་དགོས་རེད། མཉམ་དུ་བྲིས་ན་ཨ་ཀི་གུ་ཨི་དང་པོ་དེ། རེད་བ། ད་གཉིས་པ་དེ་ག་འདྲས་བྲིས་དགོས་རེད་ཟེར་ན་གཉིས་པ་གཅིག་པ་གཅིག་ཡིན་རེད། ཨ་བྱས་ཨ་སྒང་ལ་ཞབས་ཀྱུ་བྲིས་དགོས་རེད། ཨ་ནི་ཨ་ཞབས་ཀྱུ་ཨུ། ད་འདི་ཀ་ཁ་ག་ང་དང་ཡང་ལོགས་ཀ་རེད། ད་ཏོག་ཙམ་ཨ་སྒང་ལ་ཡང་གཞན་པ་ཅིག་འདུག་བ། ཨ་ཞབས་ཀྱུ་ཨུ། དེ་ནས་ཨ་སྒང་ལ་འགྲེང་བུ་བྲིས་དགོས་རེད། ཨ་འགྲེང་བུ་ཨེ་རེད། ད་དེ་ནས་ཡང་གཞན་པ་ཅིག་ཡོད་རེད། ཨ་སྒང་ལ་ན་རོ་བརྒྱབ་ན་ཨ་ན་རོ་ཨོ་ཟེར་རེད། ད་འདི་ཚང་མ་མཉམ་དུ་ཡོད་ན་ག་འདྲ་ཅིག་རེད་ཟེར་ན་ཨ་ནི་འདི་འདྲ་ཞིག་སོང་སྟེ། ཨ་ཀི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ད་ཡི་གེ་གཉིས་འདུག་བ། པད་མ་ཆོས་སྒྲོན་ཡི་གེ་དམར་པོ་སྒང་ལ་གཅིག་ཡང་འོག་ལ་ཆུང་ཆུང་ཞིག་འདུག་པས། གཉིས་འདུག་པས། ཡི་གེ་གཉིས་འདུག་གཅིག་འདུག་པད་མ་ཆོས་སྒྲོན་ལགས། པད་མ་ཆོས་སྒྲོན་ཐོམས། པད་མ་ཆོས་སྒྲོན་དེ་ལྟ། དེ། ཡི་གེ་སྒང་ལ་ཡི་གེ་དམར་པོ་གཅིག་བྱས་ར། སྒང་ལ་དམར་པོ་ཆེན་པོ་བྱས། འོག་ལ་ཡང་དམར་པོ་གཞན་པ་གཅིག་འདུག་བ། ཡི་གེ་བཞི་བཞི་བྱས་པ་མ་གཏོགས་གཉིས་འདུག་དང་པོ་ཆེན་པོ་གཅིག་བྱས། དེ་ནས་འོག་ཆུང་ཆུང་ཞིག་འདུག་པས། འདུག་བ། འདུག་པས། མཐོང་གི་འདུག་པས། པད་མ་ཆོས་སྒྲོན་ཏིས་ཏིས་ཅིག་དགའ་ཡིན་ས་རེད། མཐོང་གི་འདུག་མཐོང་གི་འདུག་བ། འོ་སློབ་ཕྲུག་གཞན་པ་ཚོ་མཐོང་གི་ཡོད་རེད། འོ་པད་མ་ཆོས་སྒྲོན་དེ་ལྟ། ད་ཁྱེད་ལ་མཉམ་ཀློག་ཤོག་ཨ་ཀི་གུ་ཨི། ཨ་ཀི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨོ་ལགས་སོ། ད་འདི་བྱས་རེད་བ། འདི་བྱས་བྱས། ད་དེ་ནས། ད་འདི་བྲིས་ཚར་ན་སློབ་ཕྲུག་ཚང་མ་གཞན་པ་ཚོ་བྲིས་ཚར་རེད་པས། དང་པོ་བྲིས་ཚར་རེད་པ་རེད། བྲིས་ཚར་རེད་བ། བྲིས་ཚར་རེད་བ། ཨོ་དེ་པད་མ་ཏོག་ཙམ་ཚར་ཁྱབ་མ་རེད། བྲིས་ཚར་རེད་བ། སྙིང་རྗེ་བྲིས་ཚར་རེད་པས། ཆུ་དེ་ཇུས་ལ་ཝོ་ཡལ། བྲིས་ཚར་རེད། བྲིས་ཚར་ཡིན། ལགས་སོ། ད་པད་མ་ཆོས་སྒྲོན་རྒྱབ་མ་རེད། ཁྱེད་ལ་དེ་གཞུག་བྲིས་ཡ་བསྐུར་གྱི་ཡིན། ད་ཡང་ཁ་སང་ནང་བཞིན་བསྐུར་དགོས་རེད་བ། ད་འདི་བྲིས་ཚར་རེད་མ་རེད། ཀ་ཀི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། བྲིས་ཚར་རེད་མ་རེད། བྲིས་ཚར་རེད། ཨོ་ཡ། ད་པད་མ་བྲིས་རྒྱུ་རེད་བ། པད་མ་ཏོག་ཙམ་ཞུ་བ་ཡིན། ད་ང་སློབ་ཕྲུག་ཞེ་གཅིག་ཀློག་རོགས་ཟེར། བྱམས་མགོན། ལགས་སོ་ལགས་སོ། བསྟན་འཛིན་བྱམས་མགོན། བསྟན་འཛིན་བྱམས་མགོན་ཀློག་དང་། དང་པོ་ཀ་བསྟན་འཛིན་བྱམས་མགོན་ཡིན་ད། འདི་ཀློག་དང་། དེ་ག་བྲིས་འདུག་ཏོག་ཙམ་གོ། ཡིན་ད། བསྟན་འཛིན་བྱམས་མགོན། ཡ། ཀློག་དང་། ཀློག་དང་། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཨོ་ཡ། དཔེ་ཡག་པོ་འདུག་ད་རྗེས་འཇུག་ལ། ད་ནི་བསྟན་འཛིན་ཟླ་ཚེ་ཡིན་ད། ཏོག་ཙམ་གོ། སྙིང་རྗེ་ཏོག་ཙམ་གོ། ཟླ་ཚེ་ཀློག་གནང་དང་། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཨོ་དཔེ་ཡག་པོ། ད་བསྟན་འཛིན་སྙིང་རྗེ་ཡིན་ད། ཀ་གི་གུ་ཀི། ཀ་ཡི་ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། དབྱངས་བཞི། ཐུགས་རྗེ་ཆེ་གནང་། ད་བསྟན་འཛིན་འདི་ཡིན་ད། དབྱིག་གཉེན་ཡིན་ད། ར་པད་མ་རིག་འཛིན་ཡིན་ད། པད་མ་རིག་འཛིན། ཀ་གི་གུ་ཀི། ཀ་ དཔེ་ཡག་པོ། ཀུ། ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། མ་རེད་མ་རེད། པད་མ་རིག་འཛིན་སྐར་མ་གཅིག་དེ། ཀ་བྱས་ན་ཁ་རེད་ད། ཁ་གི་གུ་ཁི་ལབ་དགོས་ད། ཡིན་ད། ཁ་གི་གུ་ཁི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཁ་ན་རོ་ཁོ། ག་གི་གུ་གི། ག་གི་གུ་གི། ག་ན་རོ་གོ། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ་། ཨོ་ད་དཔེ་ཡག་པོ་འདུག་ད་དེ་རྗེས་ལ་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཨོ་དེ་ནས། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། དཔེ་ཡག་པོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཐུགས་རྗེ་ཆེ་གནང་། ད་དེ་ལ་དེ་འདི་ཡིན་ད། བསྟན་འཛིན་ཆོས་འཛོམས། ཆོས་འཛོམས། ཨོ་བསྟན་འཛིན་ཆོས་འཛོམས་ལགས། བསྟན་འཛིན་ཆོས་འཛོམས་ཁྱེད་ལ་ཅིག་ཀློག་གནང་དང་། བསྟན་འཛིན་ཆོས་འཛོམས་ཀློག་ཐུབ་ས་རེད་པས། མཐོང་གི་འདུག་པས། བསྟན་འཛིན་ཆོས་འཛོམས་ཀློག་དང་། བསྟན་འཛིན་ཆོས་འཛོམས་ཀློག་གནང་རོགས་གནང་། བསྟན་འཛིན་ཆོས་འཛོམས། བསྟན་འཛིན་ཆོས་འཛོམས། བསྟན་འཛིན་ཆོས་འཛོམས་ལགས། ཁྱེད་ལ་གོ་གི་ཡོད་ན། གོ་གི་འདུག་ཀློག་དང་ཀློག་དང་ར། དེ་མཐོང་གི་ཡོད་དང་ཀློག་དང་། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ངོ། ཨོ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ལགས་སོ། ད་པད་མ་ཆོས་སྒྲོན་ཡིན་ད། པད་མ་ཆོས་སྒྲོན། པད་མ་ཆོས་སྒྲོན་ལགས། ལགས་ལ་ད། ཁ་གི་གུ་ཁི། མ་མ། དང་པོ་ཁྱེད་ལ་སྐད་ཆ་འདི་ཀློག་ལབ་མེད་ད། དང་པོ་ལགས་ལ། པད་མ་ཆོས་སྒྲོན་ལ་ལགས་ཟེར། རྒན་ལགས་ལ། རྒན་བསོད་ནམས་ལ་ལགས་ཟེར་གྱི་རེད་བ་ངས་ཀྱི། འོ་ནས་པད་མ་ཆོས་སྒྲོན་ལ་ཨ་ལབ་དགོས་ར། པད་མ་ཆོས་སྒྲོན། ཨ་ལ་ད། ཨ་ལ་ད། ཨ་ཡ་དཔེ་ཡག་པོ་འདུག་ད་དེ་སློབ་ཕྲུག་གཞན་པ་ཚང་མ་ཀློག་ཚར་རེད། ཁོ་ཚོ་དེ་ཏོག་ཙམ་བྲིས་ཚར་རེད། ད་ཁྱེད་ལ་མཉམ་དུ་ཀློག་བྱ་གལ་མ་རེད། ཀ་གི་གུ་ཀི། ཁྱེད་ལ་མཉམ་དུ་ཀློག་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ད། ག་འགྲེང་བུ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་གོ། ང་གི་གུ་ངི། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་འགྲེང་བུ་ངེ། ང་ན་རོ་ངོ། ང་ན་རོ་ངོ། ཨོ་ཡ། ད་པད་མ་ཆོས་སྒྲོན་དེ་བྲིས་ཡ་ལ་བྲིས་ལ་མ་བྲིས་ཡ་ཁྱེད་ལ་གི་གཞུག་ནས་བསྐུར་ཡོང་གོ་ལོ། ཝ་ཙབ་ལ་བསྐུར་ཡོང་གོ། ཁྱོད་རང་བྲིས་ཡ་ཡོད་རེད་ར་བ། ད་ཡིན་ད། ད་དེ་མཇུག་ལ་དེ་དང་པོ་དེ་བྲིས་ཚར་རེད་བ། མགོ་གཡུག་ད། བྲིས་ཚར་རེད་ན་མགོ་གཡུག་ད། མགོ་གཡུག་ད། མགོ་སྤུ་གུ་ཅིག་མགོ་གཡུག་ད། ཨོ་ཡ། བྲིས་ཚར་ཤག་ད་དེ་ཚོ་ཀུན་དགའ་ད་ཞི་བོར་ད། ད་དེ་དེ་གཉིས་པ་དེ་རེད། ཅ། ཅ་བྲིས་ཚར་རེད་མ་རེད། ལག་པ་བརྐྱངས་ད། བྲིས་ཚར་གྱི་འདུག་ལག་པ་བརྐྱངས་ད། དང་པོ་བྲིས་ཚར་ཀྱོག་བྲིས་ཡོད་མ་རེད། བསྟན་འཛིན་ཡང་བྲིས་ཚར་བ་འོ་རེད། ད་ང་སྤུ་གུ་གཅིག་ཀློག་བཅུག་གི་ཡིན་ད། དེ་ཆོས་ནོར། ཆོས་ནོར་ཀློག་དང་། ཆོས་ནོར་ད་གིན་ཀློག་ཡ་རག་མ་ས། ད་སློབ་ཕྲུག་གཞན་པ་ཚོ་ཡག་པོ་ཉན་རོགས་གནང་། ཆོས་ནོར་ཡིན་ད། ཀློག་དང་། རྒན་ལགས་མཉམ་དུ་རོགས་པ་བྱེད་འོ། ཨོ་ཡ། ཀློག་ཐུབ་ས་རེད། གཅིག་གཉིས་གསུམ། ཅ། ཅ་གི་གུ་ཅི། ཡིན་ད། ཅ། ཅ་གི་གུ་ཅི། ཅི། ཅ་ཞབས་ཀྱུ། ཅ་ཞབས་ཀྱུ་ཅུ། ཅུ། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་གེ། དཔེ་ཡག་པོ། ཅ་ན་རོ་ངོ། ཅ་ན་རོ་ཅོ། ཅོ་ལ་ད། ཅོ། ཅ་ན་རོ་ཅོ། དཔེ་ཡག་པོ། ཆ་གི་གུ་ཆི། ཆ་ཆི་ཆུ། ཆ། ཆ། ཆ་གི་གུ་ཆི། ཆ། གི་གུ། གི་གུ། ཆི། ཆི། ཆ་ཞབས་ཀྱུ་ཆུ། ཆ། ཞབས་ཀྱུ། ཆ་ཞབས་ཀྱུ། ཆུ། ཆ། ཆ་ཞབས་ཀྱུ། ཆུ། ཆུ། ཆ་འགྲེང་བུ་ཆེ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ཆ་ན་རོ་ཆོ། ཇ་གི་གུ་ཇི། ཇ་གི་གུ་ཇི། ཇ་ཞབས་ཀྱུ་ཇུ། ཇ་ཞབས་ཀྱུ་ཇུ། ཇ་འགྲེང་བུ་ཇེ། ཇ་འགྲེང་བུ་ཇེ། ཇེ། ཇ་ན་རོ་ཇོ། ཇ་ན་རོ་ཇོ། ཉ་གི་གུ་ཉི། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཉ་ན་རོ་ཉོ། ཉོ། ཨོ་ཡ། དཔེ་ཡག་པོ་ཀློག་སོང་། ད་ཏིང་ད་བསྟན་འཛིན། ཨོ་རེད། བསྟན་འཛིན་ཀུན་དགའ་ཅིག་ལབ་ད། བསྟན་འཛིན་ཀུན་དགའ་ཅིག་ཀློག་ད། བསྟན་འཛིན་ཀུན་དགའ་ཏག་ཏག་ཀློག་འགྲོ་གི་རེད། སྐར་མ་གཅིག་ཞུ་ཨ། བསྟན་འཛིན་ཀུན་དགའ། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཇ་གི་གུ་ཇི། ཇ་ཞབས་ཀྱུ་ཇུ། ཇ་འགྲེང་བུ་ཇེ། ཇ་ན་རོ་ཇོ། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཨོ་ཐུགས་རྗེ་གནང་། ད་དཔེ་ཡག་པོ་འདུག་སློབ་ཕྲུག་ཚོ་དཔེ་ཡག་པོ་འདུག་ཨོ་རེད། ད་བསྟན་འཛིན་སྙིང་རྗེ་ཅིག་ཀློག་དང་། བསྟན་འཛིན་སྙིང་རྗེ། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཨོ་རེད། ལགས་སོ། ཐུགས་རྗེ་གནང་། ད་སློབ་ཕྲུག་འདི་ཁྲིད་ཚར་རེད་མ་རེད། ད་འདི་ཁྲིད་ཚར་རེད་ཡོད་རེད་མ་རེད། སྙིང་རྗེ། ཁྲིད་ཚར་མ་རེད། ཨོ་ད་འདི་ཁྲིད་དང་། འདི་ཁྲིད་དང་། འདི་ཁྲིད་ནང་སློབ་ཕྲུག་ཚོ། ད་པད་མ་ཆོས་སྒྲོན། པད་མ་ཆོས་སྒྲོན་ཏོག་ཙམ་དེ་ཨ། དེ་པད་མ་ཆོས་སྒྲོན་ཁྲིད་མོ་ཁྱེད་རང་མཉམ་དུ་ཀློག་ཤག་སློབ་ཕྲུག་གཞན་པ་ཚོ་ཁྲིད་རོགས་གནང་། པད་མ་ཆོས་སྒྲོན་ང་གཉིས་བསླབ་ཡར་ད། ང་གཉིས་སྦྱང་རེས་བྱེད་ད། ཡ། ད་ཀ་འགྲོ་ཚར་སོང་བ། ཀ་ཁ་ག་འགྲོ་ཚར་ད། བཞི་འགྲོ་ཚར་ད། ད་ཅ་འགྲོ་ཡར་ད། ཅ་གི་གུ་ཅི། ཁྱེད་ལ་ཙམ་ལབ་དང་། ཅ་གི་གུ་ཅི། ཀ་ཞབས་ཀྱུ་ཀི། མ་རེད་མ་རེད། ཀ་ཁ་ག་ང་ཡོད་ར། ཅ་ཡོད་ར། ཅ་གི་གུ་ཅི། ཅ། གི་གུ། ཅི། ཨོ། ཅ་གི་གུ་ཅི། ཅ་གི་གུ་ཅི། ཨོ། ཅ་ཞབས་ཀྱུ་ཅུ། ས། ཁ། ཆ། མ་རེད་མ་རེད། ཅ། ཅ་རང་འཇགས་དེ་ཡར་ད། ཅ་ལ་ཐེངས་མ་བཞི་འགྲོ་བར། ཅ་ལ། ཅ་རང་འཇགས་དེ་ཡར་ད། ཅ་གི་གུ་ཅི། ཅ་གི་གུ་ཅི། ཨོ། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ཨོ། ཅ་འགྲེང་བུ་ཅེ། ཅ་འགྲེང་བུ་ཅེ། ཅེ། ཅ་ན་རོ་ཅོ། ཅ། ཅ་ན་ན་རོ་ཅོ། ཨོ་ཡག་པོ་འདུག་པད་མ་ཆོས་སྒྲོན་དཔེ་ཡག་པོ་འདུག་པད་མ་ཆོས་སྒྲོན་ད་ལྟ་བར་དེ་ཡར་རྒྱས་འགྲོ་ཚར་སོང་ཨ། ཨོ་དཔེ་ཡག་པོ། ད་ཡིན་ད་ཆ། ཆ་གི་གུ་ཆི། ཆ་གི་གུ་ཆི། ཆ། ཆ་གི་གུ་ཆི། ཆ་གི་གུ་ཆི། ཨོ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ཆ་ན་རོ་ཆོ། ཨོ་ད་དེ་ཅ་ལ་བཞི་འགྲོ་ཚར་རེད། ཆ་ལ་ད། ཅ་ཆ་ཇ་རེད་བ། ཇ་ལ་ཡང་ཐེངས་མ་བཞི་ལབ་པ་རེད་ད། ཇ་གི་གུ་ཇི། ཇ་གི་གུ་ཇི། ཇ་ཞབས་ཀྱུ་ཇུ། ཇ་ཞབས་ཀྱུ་ཇུ། ཨོ་ལབ་པ་རེད་ད། པད་མ་ཆོས་སྒྲོན་མང་ཙམ་ལབ་ད། པད་མ་ཆོས་སྒྲོན་མང་ལབ་འདུག་ད། ཨེ་ནི་པད་མ་ཆོས་སྒྲོན་ལམ་སེང་ཤེས་ནས་ཤག་ཨོ་ཁྱོད་རང་རིག་པ་དཔེ་ཡག་པོ་འདུག་བ། ལམ་སེང་ཤེས་ཀྱི་ད། ཨོ་ཇ་གི་གུ་ཇི། ཇ་གི་གུ་ཇི། ཇ་ཞབས་ཀྱུ་ཇུ། ཇ་ཞབས་ཀྱུ་ཇུ། ཇ་འགྲེང་བུ་ཇེ། ཇ་འགྲེང་བུ་ཇེ། ཇ་ན་རོ་ཇོ། ཇ་ན་རོ་ཇོ། ཉ་གི་གུ་ཉི། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཉ་ན་རོ་ཉོ། ཉོ། ཨོ་རེད། ད་པད་མ་ཆོས་སྒྲོན་ཏོག་ཙམ་སྒུག་ཨ། ཁྱོད་རང་རང་འཇགས་ཡང་བསྐྱར་ཡང་བསྐྱར་གྱི་ཐེངས་མ་གཅིག་འགྲོ་བ་ད། སློབ་ཕྲུག་གཞན་པ་ཚོ་འགྲིག་གི་ཡོད་རེད། ད་ཡང་བསྐྱར་འགོ་ནས་ཡིན་ད། དེ་དཀའ་ལས་ཁག་སོང་། དཀའ་ལས་ཁག་པོ་ལྕགས་སྲིན་པོ་འདུག་པས། དཀའ་ལས་ཁག་པོ་འདུག་པས། དཀའ་ལས་ཁག་པོ་འདུག་པས། ཡང་བསྐྱར་ཅིག་ཀློག་གི་ཡིན། ཡང་བསྐྱར་ཀློག་གི་རེད་བ། ཡང་བསྐྱར་ཀློག་གི་ཡིན་ལ་ད། ཡང་བསྐྱར་ཀློག་གི་རེད་བ། ཡ་ཡ་ལགས་སོ། དཔེ་ཡག་པོ་འདུག་ཡིན་ད། ད་ཅ་གི་གུ་ཅི། ཅ་གི་གུ་ཅི། ཅི། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཅ་ན་རོ་ཅོ། ད་ཆ་གི་གུ་ཆི། ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་འགྲེང་བུ། ཆ་འགྲེང་བུ་ཆེ། ཆ་འགྲེང་བུ་ཆེ། ཆེ། ཆ་ན་རོ་ཆོ། ཆ་ན་རོ་ཆོ། ཇ་གི་གུ་ཇི། ཇ་གི་གུ་ཇི། ཇ་ཞབས་ཀྱུ་ཇུ། ཇ་ཞབས་ཀྱུ། ཇ་ཞབས་ཀྱུ། ཇུ། ཇ་ཞབས་ཀྱུ་ཇུ། ཇ་ཞབས་ཀྱུ་ཇུ། ཇ་འགྲེང་བུ་ཇེ། ཇ་འགྲེང་བུ་ཇེ། ཇ་ན་རོ་ཇོ། ཇ་ན་རོ་ཇོ། ཉ་གི་གུ་ཉི། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཉ་ན་རོ་ཉོ། ཨོ་ད་འདུག་བྱས་ན་ད་ཡག་པོ་ཆགས་ཀྱི་རེད་ད་དེ། ཨོ་ད་ང་ཚོ་དེ་པད་མ་ཆོས་སྒྲོན་དེ་ཀ་ཁ་ག་སྔོན་ལ་སྦྱངས་རེད་བ། ཀ་ཁ་ག་ང་། ད་ཅ་ཆ་ཇ། ལགས་སོ། ཏོག་ཙམ་སྒུག་ཨ། སློབ་ཕྲུག་ཏོག་ཙམ་སྒུག་ཨ། དེ་བསྟན་འཛིན་ཀུན་དགའ་ཁྲིད་ཡིན་ཟེར། བསྟན་འཛིན་ཀུན་དགའ་ཨ་མོ། ལགས་སོ། ཨོ་ཡ། ཨོ་ཡ། ད་ཡིན་ད་དེ་ད་པད་མ་ཆོས་སྒྲོན་ཡིན་ད། པད་མ་ཆོས་སྒྲོན། པད་མ་ཆོས་སྒྲོན་ཡ་ཡིན་ད། ཡང་པད་མ་ཆོས་ཡང་བསྐྱར་ཐེངས་མ་གཅིག་ཡིན་ད་ང་གཉིས། ཅ་གི་གུ་ཅི། ཨོ་ལོ་ལོ་ལོ། ཨོ་ཡ་ཨོ་ལོ། ཅ་གི་གུ་ཅི། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་འགྲེང་བུ་ཅེ། ཅེ། ཅ་ན་རོ་ཅོ། ཅ་ན་རོ་ཅོ། ཆ་གི་གུ་ཆི། ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ཆོ། ཇ་གི་གུ་ཇི། ཇ་གི་གུ་ཇི། ལགས་སོ་ལགས་སོ། ཏོག་ཙམ་སྒུག་ཨ། ཇ་གི་གུ་ཇི། ཇ་གི་གུ་ཇི། ཇ་ཞབས་ཀྱུ་ཇུ། ཇ་ཞབས་ཀྱུ་ཇུ། ཇ་འགྲེང་བུ་ཇེ། ཇ་འགྲེང་བུ་ཇེ། ཇ་ན་རོ་ཇོ། ཇ་ན་རོ་ཇོ། ཉ་གི་གུ་ཉི། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཉ་ན་རོ་ཉོ། ཨོ་ཡ། ད་པད་མ་ཆོས་སྒྲོན་དཀའ་ལས་ཁག་སོང་། ཐུགས་རྗེ་གནང་། ད་སློབ་ཕྲུག་ཚང་མ་བྲིས་ཚར་སོང་བ། བྲིས་ཚར་སོང་བས། ལག་པ་བརྐྱངས་དང་། བྲིས་ཚར་འདུག་ལག་པ་བརྐྱངས་དང་། ལག་པ་བརྐྱངས། ལགས་སོ། ཨོ་རེད་རེད། ལགས་སོ་ལགས་སོ་ལགས་སོ། ཆོས་ནོར་བྲིས་ཚར་སོང་བས། ཏོག་ཙམ་བྲིས་ཚར་མ་ཟད། ཨོ་ཡ་གལ་མ་རེད། ད་འདི་བྲིས་ཚར། ད་བསྟན་འཛིན་ཆོས་འཛོམས། ཆོས་འཛོམས་བྲིས་ཚར་ཡོད་རེད། ངས་ཧ་གོ་རོ། ད་འདི་མཇུག་འགྲོ་གི་ད། བསྟན་འཛིན་ཆོས་ནོར་ཏོག་ཙམ་སྒུག་ཨ་རོ། རྒན་ལགས་ཀྱིས་བྲིས་ཡ་བསྐུར་འགོ་ལོ། རྒན་ལགས་བྲིས་ཡ་བསྐུར། ཨོ་ལོ་ལོ་ལོ། ང་ཨིན་ཊར་ནེཊ་ཡག་པོ་མི་འདུག་ག་རེ། ཨ་ལས་ཁྱོད་དྲ་རྒྱ་ཡག་པོ་མི་འདུག་ང་འདི་ཚ་ལ་ང་བལྟས་ཐུབ་མི་འདུག་ཨ་ལས་ཡག་པོ་མཐོང་གི་མི་འདུག་ཨོ་ཡ་གལ་མ་རེད། ཁྱོད་རང་འདི་ཅི་ན་འགྲིག་གི་རེད། ཁྱོད་རང་། ལགས་སོ་ལགས་སོ། ཨོ་ཡ། ང་ཚོ་ལ་ཝི་ཕི་ཡོད་རེད། Thank you, mom. མ་ར་ང་ཚོ་ཨ་ཏོ་ལ་སྐྱོ་ཡོད་ར། ཡ། ད་ཡི་ད་སློབ་ས་ད་བསྟན་ཆོས་ནོར་ཏོག་ཙམ་ག་ཆོས་ནོར་དེ། ཆོས་ནོར་ཁྱེད་རང་ཏོག་ཙམ་སྒུག་དང་། ད་ཏོག་ཙམ་མ་བྲིས་ཨ། ཁྱེད་ལ་ཆུང་ནས་བྲིས་ཡ་བསྐུར་དགོས་ལ། ཏོག་ཙམ་དང་པོ་གཅིག་ཀློག་དགོས་རེད་བ། པ་ལ། ཆོས་ནོར་ག་བ་སླེབས་སོང་། ཅ་ཆ་ཇ་ག་བ་སླེབས་སོང་། ཉ་སླེབས་སོང་། ག་བ་སླེབས་སོང་། ཉ་སླེབས་ན། ག་བ་སླེབས་སོང་། ཅ་ཡ། ཉ་སླེབས་སོང་། ཉ་བྲིས་དང་བྲིས་དང་བྲིས་དང་། དེ་ཆོས་ནོར་བྲིས་དང་། ཉ་གི་ལ། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། པ་འགྲེང་བུ་པེ། པད་མ། སྐར་མ་གཅིག་བསྟན་ཆོས་ནོར་ལ་བསྐུར་རོགས་གནང་། ད་ཡིན་ད། འདི་རེད། འོ་རེད། དེ་པད་མ་རིག་འཛིན་ཡིན་ད། པད་མ་རིག་འཛིན་ཁྱེད་ལ་དྲི་བ་ལན་རྒྱག་ཤོག་ཨ། པད་མ་རིག་འཛིན་ཁྱེད་ལ། འོ་ཡ། ད། དབྱངས་ག་ཚོད་རེད། དང་པོ་དབྱངས་ག་ཚོད་རེད། དབྱངས་བཞི་ཡོད་རེད། ག་རེ་ག་རེ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨོ་ལགས་སོ། ཐུགས་རྗེ་གནང་། ད་བསྟན་འཛིན་བྱམས་མགོན་ཡིན་ན། བསྟན་འཛིན་བྱམས་མགོན། བསྟན་འཛིན་བྱམས་མགོན་ལགས། བསྟན་འཛིན་བྱམས་མགོན་ལགས། ཨོ་ད་ལྟ་དེ། དེ་ཁྱོད་རང་མཐོང་གི་མི་འདུག་དེ་ཁྱོད་རང་འདི་འདྲ་མ་གཏོགས་མི་འདུག་དེ། ཁྱེད་རང་འདི་འདྲ་རེད་ཤག་ཁྱེད་རང་དེ་རྒན་ལགས་འདི་འདྲ་རེད་ཨོ། དེ་བསྟན་འཛིན་བྱམས་མགོན་ཡིན་ད། ད་ལྟ་རྒན་ལགས་ཀྱིས་པད་མ་རིག་འཛིན་ལ་དྲི་བ་ག་རེ་དྲིས་སོང་། པད་མ་རིག་འཛིན་ལ་ག་རེ་དྲིས་སོང་། གཡང་ག་ཚོད་ཡོད་རེད་ལགས། ངས་གཡང་ག་ཚོད་དྲིས་མི་འདུག་ཡ། གཡང་ག་ཚོད་དྲིས་ཟེར། དངོས་གནས་དྲིས་ཟེར། དངོས་གནས་དྲིས་ཟེར་བས། ཨ་ཡ། ཨ་ནི་གཡང་ག་ཚོད་ཡོད་རེད་ཁྱོད་ལ། དེ་ཁྱོད་ཚོ་གཡང་ག་ཚོད་ཡོད་རེད། བཞི། གཡང་བཞི། ཡ་གཡང་བཞི་ག་རེ། གཡང་བཞི་ག་རེ་ག་རེ་ཡ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། གཡང་ལྔ་འདུག་ཨ་ནི་ཁྱོད་དེ། གི་གུ་ཞབས་ཀྱུ་འགྲེང་བུ་ལྔ་འདུག་ཨ་ནི། ཁྱོད་ལྔ་ལབ་སོང་། ལྔ་ཡོད་རེད། བཞི་ཡོད་རེད། བཞི། བཞི་ཡོད་རེད་ད། བཞི་ཡོད་རེད། རྒན་ལགས་རྩེད་མོ་རྩེ་ལབ་ཡིན་ད། གཡང་བཞི་ཡོད་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཡོད་རེད། ཨོ་ཡ་འགྲིག་གི་འདུག་ལགས་སོ། ལགས་སོ་ཐུགས་རྗེ་གནང་། ཨོ་ཡ་ད། ལགས་སོ། ད་དེ་ད་བསྟན་འཛིན་ཆོས་ནོར་བྲིས་ཚར་སོང་བས། བྲིས་ཚར། ཐུགས་རྗེ་གནང་། བསྟན་འཛིན་ཆོས་ནོར་ཏོག་ཙམ་དཀའ་ལས་འདུག་ཐུགས་རྗེ་གནང་། ད་ཡིན་ད་སློབ་ཕྲུག་གཞན་པ་ཚོ་ལྟ་ཤོག་ཨ། དེ་ད་ཅ་ཆ་ཇ་ཉ་ཐ་ཟེར་བ་ད་ལྟ་འགྲོ་ད། ཡ། ཨོ་དེ། ད་ཡིན་ད་ང་མཉམ་དུ་ལ། ཨོ་རེད། དེ་ང་མཉམ་དུ་ལ་ད་ག་དུས་ཡང་དེ་བསྟན་འཛིན་ཆོས་ནོར་ཡིན་ད། ཆོས་ནོར་སྐར་མ་གཅིག་ཞུ་བ། སློབ་ཕྲུག་གཞན་པ་ཚོ་ཆོས་ནོར་ང་མཉམ་ཀློག་ཤོག་ཨ། རྒན་ལགས་ཀློག་ཡ་ད། ཏ་གི་གུ་ཏི། ཏ་ཏུ་ཏི། ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ ཏུ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཏ་ན་རོ་ཏོ། ཐ་གི་གུ་ཐི། ཐ་ཏི་ཏུ་ གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ཐ་ན་རོ་ཐོ། ད་གི་གུ་དི། ད་ཏི་ཏུ་དི། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་འགྲེང་བུ་དེ། ད་ན་རོ་དོ། ད་ན་རོ་དོ། ན་གི་གུ་ནི། ན། ན། གི་གུ། གི་གུ་ནི། ན་ཞབས་ཀྱུ་ནུ། ན་ཞབས་ཀྱུ་ནུ། ནུ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ན་ན་རོ་ནོ། ན་ན་རོ་ནོ། ཨོ་ཡ། ད་དེ་ནས་བསྟན་འཛིན་སྙིང་རྗེ་གཅིག་ཀློག་དང་། བསྟན་འཛིན་སྙིང་རྗེ། སློབ་ཕྲུག་གཞན་པ་ཚོ་འགྲིག་གི་འགྲིག་གི་བྱེད་ད་རོ། སློབ་ཕྲུག་གཞན་པ་ཚོ་འགྲིག་གི་འགྲིག་དོ་སྣང་བྱེད་རོགས་གྱིས། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་ཝེ་ཝེ། ད་ག་ཏ་གི་དང་པོ་ཏ་འགྲོ་གོ་ར། ཏ་གི་གུ་ཏི་ག་ལེ་ཀློག་ར། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ཏོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། ཨོ་ཡ། ད་བྲིས་རོགས་གནང་། ད་བྲིས་རོགས་གནང་། ད་བསྟན་འཛིན་ཀུན་དགའ་ཡིན་ད། བསྟན་འཛིན་ཀུན་དགའ་གཉིས་སྐད་ལ་སྐད་ཤེས་དོ། བྲིས་དང་། བསྟན་འཛིན་ཀུན་དགའ་ལབ་དང་། བསྟན་འཛིན་ཀུན་ཨིན་ཊར་ནེཊ་ཡག་མེད་ཟེར་རེད། ཨོ་ཡ། ད་ཡག་པོ་མེད་ན་བསྟན་འཛིན་བྱམས་མགོན་ལབ་དང་། བསྟན་འཛིན་ཀུན་དགའ། ཧོ་ཏེ་སྐོ། བསྟན་འཛིན་ཀུན་དགའ་ལབ་དང་། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ད་གི་གུ་དི། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་ན་རོ་དོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ཡ། ད་དེ་མཇུག་ལ་བསྟན་འཛིན་བྱམས་མགོན་ཡིན་ད། བསྟན་འཛིན་བྱམས་མགོན་དེ་དེ་བྱ། བསྟན་འཛིན་བྱམས་མགོན་ལབ་དང་། ཀློག་དང་། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། ཨོ་ཡ། ཨོ་ད་པད་མ་ཆོས་སྒྲོན་ཡིན་ད། པད་མ་ཆོས་སྒྲོན་ཁྱེད་རང་མཐོང་གི་འདུག་པས། ཁྱེད་རང་མཐོང་གི་འདུག་འདི་དེ་མིའུ་ཊི་རེད་ཤག་མིའུ་ཊི་སྐད་འདི་ཡོད་པ་སོ་ད། ཨོ་དཔེ་ཡག་པོ། ཨོ་ཡ། ད་ཁྱེད་རང་མཉམ་ཀློག་ཤོག་ཨ། ཏ་གི་གུ་ཏི། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཏ་ན་རོ་ཏོ། ཨོ་ཡ། ད་པད་མ་ཆོས་སྒྲོན་དེ་ཁ་དེ་ཕྱེ་བཏང་བར་ད། ཏ་ དེ་ཁ་དེ་ཨེ་འདྲས་བྱས་ན་ཨེ་ནས་ཡག་པོ་ཤེས་མ་ཏེས་སྐད་ཆེ་ལབ་དགོས་རེད། ད་དེ་ཏེས་ཧམ་པ་ཚ་ལོ། ཏེས་ང་ཚོ་དེ་ཡི་གེ་སྦྱང་དུས་སྐབས་ཏེས་སྐད་ཆེ་ལབ་དགོས་རེད། བྱས་ཉམ་ཆུང་ཡག་པོ་འདུག་བ། ད་འགོ་ནས་ད་ཏ་གི་གུ་ཏི། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། ཏུ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཏ་ན་རོ་ཏོ། ཐ་གི་གུ་ཐི། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ཐ་ན་རོ་ཐོ། ད་གི་གུ་དི། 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 དི། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་འགྲེང་བུ་དེ། ད་ན་རོ་དོ། ད་ན་རོ་དོ། ན་གི་གུ་ནི། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ན་ན་རོ་ནོ། ན་ན་རོ་ནོ། ཨོ་རེད། ད་པད་མ་རིག་འཛིན་ལོག་དེ་པད་མ་ཆོས་སྒྲོན་ཉན་ཨ། སློབ་ཕྲུག་གཞན་པ་ཚོ་ཡར་སྐྱོད་ཉན་དགོས་རེད། ད་ཨ་ནི་ཁྱོད་རང་ལམ་སེང་ཤེས་ཀྱི་རེད། སློབ་ཕྲུག་གྲོགས་པོ་འཛིན་གྲོགས་གཅིག་པ་མང་པོ་ཤེས་ན། ད་ཡིན་ད་པད་མ་རིག་འཛིན་ཡིན་ད། པད་མ་རིག་འཛིན་ཀློག་ད། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཨོ། ཏ་འགྲེང་བུ་ཏེ། ཏ་ན་རོ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཏ་ན་རོ་ཏོ། ཨོ་ག་ལེ་གོ་ལོ་ཡིན་ནས། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ཨོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། དཔེ་ཡག་པོ། དེ་ནས་པ། ད་འོ་ད་ག་ར་འོ་རེད། ད་ག་ར་རེད། ཨོ་ཡ། ད་བསྟན་འཛིན་སྙིང་རྗེ་ཁྲིད་ཚར་ཡིན་ས་རེད་ལོ་ཚོ། པད་མ་རིག་འཛིན་ཁྲིད་ཚར་ཡིན་པས། ཁྲིད་ཚར་ཡིན། ཨོ་ཐུགས་རྗེ་གནང་། བསྟན་འཛིན་ཆོས་འཛོམས་ཁྲིད་ཚར་ཡིན་པས། ཨོ། ཁྲིད་ཚར་ཡིན། ཚར་སོང་། ལགས་སོ་ལགས་སོ་ཐུགས་རྗེ་གནང་། དེ་ག་འདྲ་ཡག་པོ་འདུག་ལགས་སོ། ང་ད་པད་མ་ཆོས་སྒྲོན་ང་ཡང་སྐྱར་བྱིན་པ་ཡང་སྐྱར་བྱིན་ད། སློབ་ཕྲུག་གཞན་པ་ཚོ་བྲིས་འདུག་ཨ། ཁྱོད་ག་ལེ་ག་ལེ་བྲིས་ལོ། གཞུག་ནས་ཁྱེད་ལ་པར་བཏང་དགོས་ལོ། ཨོ་ཡ། ཨོ་ཚང་མ་ད་ཚང་མ་བྲིས་ཚར་ཡིན་པས། ད་ལྟས་ཡང་ཆོས་ནོར་བྲིས་ཚར་ཡིན་པ་རེད། ད་ཡིན་ད། པད་མ་ཆོས་སྒྲོན་ང་གཉིས་ཏ་གི་གུ་ཏི། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཏ་ན་རོ་ཏོ། ཐ་གི་གུ་ཐི། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ཐ་ན་རོ་ཐོ།